མེ་ཏོག་དང་རྨི་ལམ་ལེའུ་དྲུག་པ། ཁོ་མོས་གཟབ་གཟབ་ངང་ཁང་ཆུང་གི་སྒོ་ཕྱེ་སྐབས། ཁང་ཆུང་ནང་ཉལ་ཁྲི་ཆེན་པོ་ཞིག་གི་སྟེང་གདན་སོབ་སོབ་ཞིག་བཏིང་ཡོད་པ་དང་། དེའི་སྟེང་གི་ཉལ་ཆས་ཟང་ཟིང་དུ་བཞག་སྒེའུ་ཁུང་གི་ཁྲ་ཡོལ་དམ་དུ་བརྒྱབ་ཡོད་པས། ཁང་ཆུང་དེ་ནག་ཁུང་ཞིག་ཏུ་མཐོང་བ་མ་ཟད། སྐྱུར་དྲི་ངར་པོ་ཞིག་ཀྱང་འགོག་མེད་དུ་འཐུལ་ཡོང་། ཁོ་མོས་སྔོན་ལ་ཁྲ་ཡོལ་ཕྱེ། དེ་རྗེས་ཡ་མཚན་གྱི་ངང་ཁང་པའི་བཟོ་བཀོད་དང་སྒྲིག་ཆས་ལ་ལྟ་སྐབས། ཁང་པའི་ནང་བརྙན་འཕྲིན་ཡོད་ལ། ལག་འཁྱེར་གྱི་གློག་ཀླད་ཅིག་ཀྱང་ཡོད་པ་མ་ཟད། ཁམས་དྭངས་ལ་དཀར་ཆ་དོད་པའི་གྱང་སྟེང་དུ་ཕྱི་རྒྱལ་གྱི་མགོ་སེར་ཕོ་མོ་ཁ་ཤས་ཀྱི་ལུས་ལ་དུམ་གྲིས་ཙམ་ལས་གྱོན་མེད་པ་དང་། ལག་ངར་ཐོག་གཡུ་འབྲུག་དང་སྟག་གཟིག་བྱ་རྒོད་ལ་སོགས་པ་ཁབ་གཙག་བརྒྱབ་ཡོད་པའི་པར་མང་པོ་ཞིག་ཕར་འཁྱོག་ཚུར་འཁྱོག་གིས་སྦྱར་ཡོད་པས། དཀར་གཙང་གི་རྣམ་པ་དེ་བསྒྲིབས་པ་ལྟ་བུར་མངོན། དེ་བས་སྒོབ་སེ་སྒོབ་སོག་དེ་དག་ནི་ཕར་བལྟས་ན་མཛེས་རྒྱུ་ཅི་ཡང་མེད་ཀྱང་། འཕོངས་སྟེང་དུ་མིག་རས་ལྟ་བུའི་དུམ་གྲིས་ལྷེབ་ཙམ་དང་། ནུ་མའི་ཐོག་ཏུ་ཁེབས་ལྷེབ་ཙམ་ལས། དེ་མིན་རྦད་དེ་གཅེར་བུར་དམར་དམར་རྗེན་རྗེན་ཡིན་པས། ཐོག་མར་དེ་དག་མཐོང་སྐབས་རང་ཉིད་གཅིག་པུ་ཡིན་ཡང་གདོང་ཚ་ལམ་ལམ་དང་སྙིང་ལྡིག་ལྡིག་ཏུ་གཡུག་ཁོ་མོས་མིག་གཉིས་ཀྱིས་དེ་དག་ལ་ལྟ་ཙམ་ལས་མུ་མཐུད་ལྟ་མ་ནུས་པར། མགྱོགས་པོ་གཡོལ་ཏེ་ཉལ་ཁྲིའི་སྟེང་དང་རྐུབ་བཀྱག་སྟེང་གི་གྱོན་པ་ཟང་ཟིང་དེ་དག་ལྟེབ་རྩེག་བརྒྱབ། ཁང་པའི་ནང་གད་བདར་ལེགས་པར་གྲུབ་རྗེས། ཁང་ཆུང་དེར་སྔར་བཞིན་སྒོ་ལྕགས་བརྒྱབ་སྟེ་ཁང་པ་ཤོད་དུ་ཕྱིན། གཡང་འཛོམས་ཀྱིས་རིག་པ་རྩེ་གཅིག་ཏུ་བསྒྲིམས་ཏེ་སྒོ་རའི་ནང་གྱོན་ཆས་དག་བཀྲུས་ཀྱང་། ཁོ་མོའི་མིག་མདུན་དུ་སྟེང་ཁང་གི་གྱང་སྟེང་གི་མི་ཡ་མ་ཟུང་དེ་དག་འཆར་བ་དང་། མི་དེ་དག་གིས་མོ་ལ་ཟུར་མིག་ལྟ་བའམ། ཡང་ན་གཡབ་མོ་བྱེད་པ་ལྟ་བུ་ཞིག་བྱུང་སྟེ། དལ་བུས་ཁོ་མོའི་གོམ་པའི་འདེགས་འཇོག་སླར་ཡང་ཐོག་ཁར་ཤོར། ཁོ་མོས་ཁང་ཆུང་གི་སྒོ་ཕྱེ། ལག་གཉིས་པོས་མིག་བཀབ་པའི་ཁུལ་བྱས་ཀྱང་། གང་ལྟར་མཛུབ་མོའི་བར་སྲུབས་ཆེ་རུ་བཏང་སྟེ། དེའི་སྲུབས་ནས་ལྐོག་ལྟ་ཡིད་ཚིམ་པ་ཞིག་བྱས། དེ་རྗེས་ཁོ་མོ་ཁང་པ་ཤོད་དུ་བབས་ཏེ་ཤེལ་སྒོར་ལྟ་སྐབས། སོ་སོའི་ངོ་གདོང་དམར་པོ་ཀུ་ཤུ་འདྲ་བ་ཞིག་ཆགས་ཡོད་པས། ངོ་ཚ་བའི་སྣང་བ་ཞིག་ཆགས་ཏེ། རང་གིས་རང་ལ་རྗེས་སུ་དེ་ལྟར་བྱེད་རྒྱུ་མེད་པའི་དམ་བཅའ་ཡང་བཞག་གཡང་འཛོམས་ཀྱིས་གྱོན་པ་དག་གཙང་མར་བཀྲུས་ནས་བསྐམས་རྗེས། ལྷ་མཛེས་ཀྱི་ཉལ་ཁྲིའི་ཟུར་དུ་བཞག་དེ་རྗེས་རང་ཐག་བཅད་དེ། བསྟན་འཛིན་ལྷ་མཛེས་ཀྱི་མལ་ས་བསྡུ་ཞོར་དུ་མོའི་བསམ་པར། ཁྱིམ་ཚང་གྲོང་ཁྱེར་ནང་གི་མི་ཚོར་ཉལ་ཆས་བསྡུ་བའི་ལུགས་སྲོལ་མེད་པ་ནི་ཨེ་ཡིན། ཨ་ཅག་སྒྲོལ་མ་ལགས་ཀྱིས་ཀྱང་། ཁོང་གི་ཉལ་ཁང་ནང་ལ་གཙང་སྦྲ་བྱེད་པ་ལས་ཉལ་ཆས་འགུལ་མི་དགོས་ཞེས་བཀའ་བཏང་བྱུང་ལ། ཁོང་གི་ཉལ་ཆས་བསྟན་འཛིན་ལྷ་མཛེས་ལས་འཇོག་བཟོ་དོད་ཀྱང་། གང་ལྟར་བསྡུ་བ་མཐོང་མ་མྱོང་བས། དགོང་མོ་བཟོ་མི་དགོས་པའི་ཁྱད་ཡིན་ནམ། འོན་ཏེ་གྲོང་གསེབ་ཏུ་ཉིན་གང་ཉལ་ཆས་མ་བསྡུས་པར་བཞག་ན་རྣམ་རྟོག་ལ་བརྩི་གི་ཡོད་བསམས་ཏེ་ཡ་མཚན་དེ་བས་ཆེ་རུ་ཕྱིན། བསྟན་འཛིན་ལྷ་མཛེས་ཀྱིས་ཁང་ཆུང་ལ་གཙང་སྦྲ་བྱས་ཚར་བ་མ་ཟད། མོའི་གྱོན་པ་བཙོག་པ་རྣམས་ཀྱང་བཀྲུས་ཟིན་པས། གཡང་འཛོམས་སླར་ཡང་སྒོ་རའི་ནང་དུ་ངལ་གསོས་ཏེ་བསྡད། མཚམས་དེར་ཁོ་མོས་རང་བློ་ནང་དུ་གཅུན་གང་ཐུབ་བྱས་ཀྱང་། ད་གིན་གྱང་སྟེང་གི་པར་དེ་དག་དེ་བས་གསལ་བ་ཞིག་མིག་ལམ་དང་ཀླད་པའི་ནང་དུ་མངོན་ཡོང་གི་ཡོད་པས། ཁོ་མོའི་བསམ་པར་དེ་རིང་ངས་ངོ་ཚ་རྒྱུ་མེད་པའི་ལས་ཀ་བྱས་སོང་། པར་དེ་འདྲ་ལ་ལྟ་ག་ལ་རུང་། རྗེས་མ་ངས་མིག་ཕྱེད་ཙམ་བཙུམས་ཏེ་གཙང་སྦྲ་བྱེད་པ་ལས་གྱང་སྟེང་གི་པར་དེ་དག་ལ་མ་ལྟ་ཨང་བསམས་ཏེ། སླར་ཡང་སེམས་ནང་མི་ལྟ་རྒྱུའི་ཆོད་སེམས་ཤིག་བཞག་ཁོར་ཡུག་འགྱུར་བ་དང་དུས་ཚོད་འགྲོ་བ་དང་བསྟུན་ནས་མིའི་གོམས་གཤིས་དང་བསམ་བློ་ཡང་འགྱུར་འགྲོ་གི་ཡོད། དེ་ལྟར་ཁོ་མོའི་དམ་བཅའ་ཡང་དུས་ཚོད་འགྲོས་ཀྱི་ཤིང་རྟ་འཁོར་ལོའི་འོག་ཏུ་བརྫིས་ཏེ། སེམས་ནང་གི་དམ་བཅའ་དེ་ཡང་ལྷུ་ལག་ཞིག་ད་ནི་ཁོ་མོ་ལ་ཁོམ་པ་ཡོད་དུས་གྱང་སྟེང་གི་སྐྱེས་པ་དང་གཞོན་ནུ་མ་དེ་ཚོས་མོ་ལ་བསླུ་བྲིད་ཀྱི་གཡབ་མོ་བྱེད་པ་དང་། མིག་མདའ་འཕེན་གྱིན་ཡོད་པས། གཙང་སྦྲ་བྱེད་པའི་ཐེངས་གྲངས་ཀྱང་སྦྱིན་བདག་གི་བཀོད་སྒྲིག་ལས་མང་ཞིང་། དུས་ཚོད་ཡོད་དུས་དེ་གར་གཙང་སྦྲ་བྱེད་པར་འགྲོ་རྒྱུར་དབྱིངས་ཞུགས། ཁང་པ་ཆུང་ལ་རྒྱུན་པར་དེ་ཡི་ནང་མི་གཞན་ཡོང་མཁན་མེད་པ་དང་། ད་ཆ་ཁང་ཆུང་དེ་ལྷ་ཁང་ལྟར་གཙང་བས། གཡང་འཛོམས་ཀྱིས་གཙང་སྦྲ་མ་བྱས་གོང་སྔོན་ལ་མོ་རང་ཉལ་ཁྲི་སོབ་སོབ་དེ་ཡི་སྟེང་དུ་གན་རྐྱལ་དུ་ཉལ་ཏེ། གྱང་སྟེང་གི་པར་རིས་དེ་དག་ལ་རོལ་རྒྱུ་ནི་མོའི་གོམས་གཤིས་སུ་གྱུར། ཕ་སྙན་གྲགས་ལགས་ཁྱིམ་དུ་སླེབས་པ་ཉུང་བ་དང་། ད་ཆ་ཨ་ཅག་སྒྲོལ་མ་ལགས་ཀྱིས་ཀྱང་ནང་གི་ཡོད་ཚད་གཡང་འཛོམས་ལ་བློས་འགེལ། ཁོང་རྩེད་མོར་དགའ་བས་སྐབས་རེ་ཉིན་གུང་ཡང་སླེབས་ཀྱི་མེད། ངལ་གསོའི་དུས་སུ་ཁྱིམ་དུ་དེ་བས་སྡོད་མི་སྲིད། བསྟན་འཛིན་ལྷ་མཛེས་ཀྱང་གཟའ་སྤེན་པའི་ཞོགས་པ་ཁྱིམ་ནས་ཐོན་སྐབས་དཔེ་ཁུག་ནང་གྱོན་པ་བརྗེ་རྒྱུ་ཞིག་འཁྱེར། ཕྱི་དྲོ་ངལ་གསོ་ཡིན་པས་ཁོ་མོས་སློབ་གོས་དེ་དཔེ་ཁུག་ནང་བླུགས་ནས་གྱོན་གོས་བརྗེས། སྐྲའི་བཟོ་ལྟ་ཡང་མི་འདྲ་བ་ཞིག་བཟོས་ཏེ། རང་གི་སློབ་གྲོགས་འགའ་རེ་དང་མཉམ་དུ་འཁྱམས་ཏེ་དགོང་མོ་ཕྱི་པོ་བར་ཡོང་གི་མེད། དེ་ཉིན་ཡང་ཁྱིམ་དུ་གཡང་འཛོམས་དང་ཁྱི་གུ་ཆུང་ཆུང་སེང་ཕྲུག་ལས་ལྷག་མེད་པས་ཁ་ཁུ་ཧ་ཅང་ཟིམ། གཡང་འཛོམས་ནང་ལས་ལ་མགོ་གཡེང་ན་སྐྱོན་ཆེ་བ་གང་ཡང་མེད་ཀྱང་། ལས་ཀ་ཙག་ཙིག་ལས་ཚར་རྗེས་ མོ་ལ་སེམས་གཡེང་བའི་དོན་ལྷ་མཛེས་ཉལ་ཁང་གི་གྱང་སྟེང་གི་པར་དེ་དག་ལས་གཞན་གང་ཡང་མེད་རྐྱེན། སེམས་གཏིང་ནས་ཕ་མ་གཉིས་དྲན་ཏེ་སྐྱོ་བའི་མིག་ཆུ་ལྷུང་ལྷུང་དུ་ཤོར། ཁོ་མོས་སེང་ཕྲུག་པང་དུ་བཏབ་སྟེ། ཁོའི་མགོ་བོ་ལ་བྱིལ་བྱིལ་བྱེད་ཀྱིན། ཁྱོད་ལ་གང་འདོད་འགྲོ་བའི་རང་དབང་མེད། ང་ནི་ཕ་མ་མེད་པའི་བྱིས་ཕྲུག་ཐང་འཁྱར་ཡིན། འདི་འདྲའི་ངེད་གཉིས་ཀྱི་སྐྱོ་ཤས་ལ་ཞེས་མོའི་སེམས་སྐྱོ་བའི་གདུང་བ་སེང་ཕྲུག་ལ་བཤད། སེང་ཕྲུག་བྱོལ་སོང་ཡིན་ཡང་མོའི་སྐད་ཆ་གོ་བ་བཞིན་ཁ་ནས་ཨའུ་ཨའུ་ཞེས་མོའི་ལག་པའི་སྟེང་ལྕེ་ལག་བརྒྱབ་པ་དང་མོའི་ལག་པར་སོ་བཏབ་པའི་ཚུལ་ཡང་ཡང་བྱས། དེས་མོའི་སེམས་གཏིང་གི་སྐྱོ་གདུང་སེལ་ཐབས་ག་ལ་ཡོད། གཡང་འཛོམས་ལ་དགོས་པ་ནི་ཕ་མའི་བྱམས་སྐྱོང་དང་གཉེན་ཉེའི་སློབ་གསོ་ཡིན་ཀྱང་། བྱོལ་སོང་གིས་མོ་ལ་ཁ་གྲགས་ཏེ་སེམས་གསོ་བྱེད་ཐབས་བྲལ། གཡང་འཛོམས་ཡུལ་ཡུལ་པོར་སྡོད་པའི་སྐབས་དེར་མོའི་རྣ་ལམ་དུ། སྙན་གྲགས་ལགས་རྫོང་ལ་ཐོན་ཁར་བཤད་པའི་སྐད་ཆ་དེ་སླར་ཡང་ལྷང་ལྷང་དུ་དྲན། བུ་མོ། ཁང་པ་འདི་རང་གི་ཁྱིམ་དང་ཁྱད་མེད་པས་ཟ་མ་ཡག་པོ་བཟོ་ཨ། ཁ་ལག་ལ་འཛེམ་བྱ་བྱས་ན་དེའི་གྲོང་གསེབ་ནང་བཞིན་ཨུ་ཚུགས་བྱེད་མཁན་མེད་ཅེས་པ་དེ་སླར་ཡང་དྲན་བྱུང་། མོས་སེང་ཕྲུག་དེ་སྤོས་ས་ལ་བཞག་སྟེ། རེད་ཨང་། ཁོང་མ་སྨད་གཉིས་མེད་ཀྱང་ཁ་ལག་གྲོད་པ་རྒྱགས་པ་ཞིག་མ་བཟས་ན་སྡུག་གྱོང་རེད་ཅེས་གཅིག་ལབ་རྒྱབ་ཀྱིན་ཐབ་ཚང་ནང་འཛུལ་ཏེ་ཅི་ཞིག་ཟ་བར་མིག་ཉུལ་བྱས་ཀྱང་། ཟ་ཆོག་འཐུང་ཆོག་ཅིག་མ་རྙེད། དེ་ལྟར་ཐབ་ཚང་ནང་གི་ལྟོ་སྣོད་ལ་ལག་པ་འཆང་ཙམ་བྱས་རྗེས་རང་སར་བཞག་སེང་ཕྲུག་གིས་མོའི་བསམ་བློ་རྟོགས་པ་བཞིན་མིག་གཉིས་ཆུ་ཐོལ་ཐོལ་མཇུག་མ་རིལ་རིལ་བྱེད་ཀྱིན་མོ་ལ་ལྟ་གིན། ཁྱོད་ཀྱིས་ང་ལ་ཟས་ཤིག་བྱིན་ན་ཆོག་གམ་ཞེས་བཤད་པ་ལྟར་སྣང་། ད་ཆ་མོ་ལ་ཆགས་ས་བརྟེན་ས་གང་ཡང་མེད་པས། མོའི་ཁྱིམ་དེ་རང་གི་ཁྱིམ་ལ་ངོས་བཟུང་གིན་ཡོད་ལ། ད་ལྟ་ཉིན་རེའི་ལྟོ་ཆས་ལ་སེམས་ཁྲལ་མི་དགོས་ཀྱང་། དེ་སྔ་ཁོ་མོ་འདིར་ཡོང་སྐབས་ལྟར་གྱི་ལྟོགས་ལྷང་ལྷང་གི་ངང་ཚུལ་དེ་ཡང་ཡལ་ཏེ། གྲོང་ཁྱེར་ནང་གི་གྲོང་མི་ཚོ་དང་འདྲ་བར་ཁོ་མོའི་གྲོད་པ་ཡང་ཆུང་དུ་སོང་ཡོད། མཐར་ཁོ་མོས་སེང་ཕྲུག་ལ་ཇ་ཚ་པོའི་ནང་དུ་ཤ་སྐམ་པོ་ཆུང་ཆུང་ཞིག་ཧྲུག་ཧྲུག་བཟོས་ཏེ་སྟེར། རང་གིས་མོག་མོག་སྐམ་པོ་ཞིག་ཇ་ལག་ནང་སྦངས་ཏེ་ལྟོ་ཆས་ཀྱི་གོ་ཆོད་པ་བྱས། གཡང་འཛོམས་སོས་དལ་བག་ཕེབས་ངང་གནས་ཡོད་པའི་གཟའ་ཉི་མའི་ཞོགས་པ་ཞིག་ལ། སྦྱིན་བདག་ཨ་ཅག་སྒྲོལ་མ་ལགས་ཝ་མོ་བརྒྱལ་བ་བཞིན་རྐང་སྟབས་ལག་སྟབས་བྱེད་ཀྱིན་གཟིམ་ཆུང་སྐད་ཀྱིས་ཀྱང་། ངའི་དངུལ་ཁུག་ལས་དངུལ་ཚང་གི་མི་འདུག་ཁྱོད་གཉིས་སུས་ངའི་དངུལ་ཁུག་ནང་ལ་འདྲེ་ལག་བརྐྱངས་པ་ཡིན་ནམ་ཞེས་དྲིས་ཀྱང་། གཡང་འཛོམས་ཀྱི་བསམ་པར་ལྷ་མཛེས་ལ་འཇུས་ཀྱི་ཡོད་ཀྱི་རེད་སྙམ་སྟེ་སྣང་འཇོག་མེད་པར་རང་གི་ནང་ལས་བྱེད་ཀྱིན་བསྡད། བསྟན་འཛིན་ལྷ་མཛེས་ནི་དོན་དེ་དང་འབྲེལ་བ་ཕྲན་བུ་ཡང་མེད་པ་བཞིན་རྣ་ཅོག་ལ་ཉན་ཆེད་སྐུད་པ་བརྒྱུས་ཏེ་གཞས་ཉན་གྱིན་ཡོད། དེ་ལྟར་བུ་མོ་གཉིས་སུས་ཀྱང་སྒྲོལ་མ་ལགས་ལ་ཁ་ཡ་བྱེད་མཁན་མ་བྱུང་། སྒྲོལ་མ་ལགས་ཀྱི་རྐང་པ་བརྡབ་ཤུགས་ཆེ་རུ་སོང་བ་དང་། ངར་སྐད་དེ་བས་ཆེ་རུ་སོང་སྟེ་ཁང་པ་ཧྲིལ་པོ་ཁོ་མོའི་སྐད་ཀྱིས་ཁེངས། ད་གཟོད་གཡང་འཛོམས་ཞེ་ཐག་ཆོད་དེ་ལུས་པོ་འདར་ནས་ཅི་བྱ་གཏོལ་བྲལ་དུ་གྱུར། དེ་ནས་བསྟན་འཛིན་ལྷ་མཛེས་བཟོད་བསྲན་མ་ཐུབ་པར་རྣ་ཅོག་གི་ཉན་ཆེད་སྐུད་པ་དེ་ས་སྟེང་དུ་གཡུགས། ཨ་མར་མིག་ལོག་ཅིག་བལྟས་ཏེ། ངས་གཡང་འཛོམས་ཁྱོད་ལ་བཤད་པ་བཞིན་ད་ཆོག་ཆགས་སུ་རླུང་བུས་བཅུག་གི་མ་རེད། མ་གཞི་ནས་ཨ་མ་རང་སྡུག་སྐད་འདི་འདྲ་བརྒྱབ་སྟེ་གྲོང་པ་ཁྱིམ་མཚེས་ལ་ཡང་ངོ་ཚ་གི་མི་འདུག་གམ། སྡུག་རུ་མགོ་ཚག་ཁ་ཤས་མེད་པར་སྐད་ཅོར་རྒྱག་རྒྱུ་ག་རེ་ཐོག་ནམ་རྒྱུན་མ་ཅང་ལ་སྒོར་མོ་སྟོང་ཕྲག་མང་པོ་སྐྱེལ་བ་མིན་ནམ། ཡིན་ན་ཡང་གསལ་བཤད་བྱ་རྒྱུར་དངུལ་གར་སོང་གར་འགྲོ་ངས་ནི་ཤེས་མ་བྱུང་ཞེས་རང་གི་ཁང་ཆུང་ནང་འཛུལ་ཏེ་བརྙན་འཕྲིན་ལྟ་གིན་བསྡད། གཡང་འཛོམས་ཐབ་ཚང་ནང་འཛུལ་ཏེ་ལས་ཀ་ཙག་ཙིག་འདྲ་བྱེད་ཀྱིན་བྱེད་མི་འདོད་པའི་གནས་དེ་ལས་གཡོལ་ཐབས་བྱས། ད་ནི་ཚིག་པ་བག་ལ་ཟས་ཏེ་སྐྱག་དོང་བེའུ་ལ་ཁེབས་པའི་དཔེ་བཞིན། སྦྱིན་བདག་གིས་སྡིགས་མོ་གཡང་འཛོམས་གཅིག་པུའི་ཐོག་ཏུ་འཕངས། གློ་བུར་གདོང་རྫ་རི་ལྟ་བུར་གྱུར། ཁ་ནས་ལྦུ་བ་སོབ་སོབ་བྱེད་ཀྱིན་གཡང་འཛོམས་ཀྱི་འགྲམ་དུ་ཡོང་ནས། ཁྱོད་ཀྱིས་མ་མཁྱེན་ན་གདོན་འདྲེས་ཁྱེར་བ་རེད་དམ། དངུལ་གང་དུ་ཡོད། ད་ལྟ་དངུལ་དགོས། རྗེས་མ་རང་གིས་ཁང་པ་འདིའི་ནང་གི་ཅ་ལག་ཡོད་ཚད་སྐེ་གཡོགས་བརྒྱབ་སྟེ་ཁྱེར་འགྲོ་གི་རེད་ཅེས་སྡིགས་མོ་བྱས། སྐབས་དེར་བུ་མོ་བསྟན་འཛིན་ལྷ་མཛེས་སུན་ནས་མར་དོན་ཡོང་གིན། ངལ་གསོ་དེ་རིང་གཅིག་པུ་ལས་མེད་པར་སྐྱིད་དུ་བཅུག་གི་མི་འདུག་མ་གཞི་ནས་ཨ་མ་རང་གིས་མི་ལ་མ་ཉེས་ཁ་གཡོག་མ་བྱེད། ཏན་ཏན་སོ་སོས་སྦ་ཁང་ནང་ལ་བསྐྱལ་བ་རེད། པཱ་ལགས་རྫོང་ལ་ཕྱིན་པ་ནས་བཟུང་ཨ་མ་རང་རྩེད་མོ་ཁོ་ན་མ་གཏོགས་ངའི་སློབ་སྦྱོང་དང་འཚོ་བའི་ཐད་ལ་ཁ་ཡོད་ལག་ཡོད་ཀྱི་སེམས་ཁུར་ག་རེ་བྱས་ཏེ་བཞག་ཡོད། དེ་ལྟར་ཤོད་ཀྱིན་རྐང་སྟབས་ལག་སྟབས་བྱས། དེ་ནི་སྦྱིན་བདག་གིས་མེ་ལྟར་ཚ་བའི་ཀུན་སློང་དེའི་སྟེང་དུ་ཁོ་མོས་གྲང་ཆུ་བླུགས་པ་བཞིན་སྒྲོལ་མ་ལགས་ཀྱི་ངར་བཅག་སྟེ་ཁ་ཁུ་སིམ་པོར་གྱུར། སྦྱིན་བདག་སྒྲོལ་མ་ལགས་ནི་ཕྱི་ནང་སུ་ལ་ཡང་མི་ཤེས་མཁན་ཞིག་ཡིན་ཡང་། རང་གི་བུ་མོའི་མདུན་དུ་སླེབས་སྐབས། གཟིག་ངར་མར་སེང་གེ་གཡུ་རལ་འགྱིངས་པ་ཞིག་དང་འཕྲད་པ་ལྟ་བུར་གཉའ་ཆག་གི་ཡོད། ཡུད་ཙམ་སོང་རྗེས། ཨ་ཅག་སྒྲོལ་མ་ལགས་ཀྱིས་སྨོན་ཤུགས་འདྲེན་གྱིན་ལྟོ་ཕད་སྒལ་པར་འཁྱེར་ཏེ་ཕྱིར་ཐོན། བུ་མོ་བསྟན་འཛིན་ལྷ་མཛེས་གཡང་འཛོམས་མདུན་དུ་ཡོང་སྟེ། ཨ་མས་རང་ལ་མ་ཉེས་ཁ་གཡོག་བྱས་པ་ངས་ཤེས་ཀྱི་ཡོད། རང་སེམས་སྐྱོ་དགོས་མ་རེད། ཨ་མ་ཁ་ཚ་པོ་ཅིག་མ་གཏོགས་སེམས་ནག་པོ་རང་མེད། ང་ཡང་དེ་རིང་ང་ཚོའི་སློབ་གྲོགས་ཤིག་གི་སྐྱེས་སྐར་ལ་འགྲོ་གི་ཡིན། ཉིན་གུང་ལྟོ་ཆས་བཟོ་མི་དགོས། སྒོ་འགྲམ་གྱི་ཟ་ཁང་དེ་ནས་ཐུག་པ་ཕོར་པ་གང་ལེན། ཞེས་མོའི་ལག་ཏུ་སྒོར་5་བཞག་སྟེ་ཕྱིར་ཐོན། ལྷ་མཛེས་ཀྱིས་གཡང་འཛོམས་ལ་སེམས་གསོ་ཆེན་པོ་ཞིག་བྱས་ཀྱང་ཀུན་དགའ་གི་ཁུར་པོ་ལྕི་རང་དྲགས་ཏེ་མོ་རང་དབང་མེད་པར་མིག་ཆུ་ཤོར། གཡང་འཛོམས་ལ་མ་ཉེས་ཁ་གཡོག་བྱུང་བ་དེས་མོའི་སེམས་ལ་ཕོག་ཐུག་ཆེན་པོ་བྱུང་སྟེ། ཁོ་ཚོས་མ་མཐོང་སར་འགྲོ་འདོད་ཀྱི་བློ་ཞིག་ཐོག་མར་སྐྱེས། ཁོ་མོས་རང་ལ་བདག་པའི་འཕྲུལ་ཆས་དང་གྱོན་གོས་དག་འགྱིག་ཁུག་ནང་བླུགས། ཐོན་ལ་ཉེ་བའི་སྐབས་མོའི་སེམས་ལ་ལྷ་ས་ལུང་པ་ས་རྒྱ་ཆེ་ཡང་། ང་གང་དུ་འགྲོ། ང་གང་དུ་འགྲོ། མོའི་འདྲི་ཚིག་དེ་ལ་རན་པའི་ལན་ཞིག་མ་བྱུང་བས་ངུ་གིན་ངུ་གིན་འགྱིག་ཁུག་ནང་བླུགས་པའི་འཕྲུལ་ཆས་དང་གྱོན་པ་རྙིང་པ་དག་མར་བཏོན་ཏེ་ཆུ་ཀ་ལའི་འོག་ཏུ་ཁྲུས་ཤིག་བྱས། ཁོ་མོ་འགྲོ་འདོད་ཡོད་ཀྱང་འགྲོ་ས་ཞིག་གང་དུ་ཡོད། གྲོང་ཁྱེར་ནང་སླེབས་པའི་ཉིན་གཉིས་པར་ཨ་ཅག་སྒྲོལ་མ་ལགས་ཀྱིས་སྨན་ཁང་བར་ཁྲིད་པ་ཕུད། རྒྱུན་དུ་ཁོ་ཚོ་དང་ཐག་ཉེ་བའི་ཚལ་ཁྲོམ་དུ་ཚལ་ཉོ་བར་ཐེངས་ཁ་ཤས་ལས་གཞན་གང་དུ་ཡང་འགྲོ་མྱོང་མེད་ལ། དེ་བས་གྲོང་ཁྱེར་འདིར་རང་གི་གཉེན་ཉེ་འབྲེལ་སུ་གཅིག་མེད། གཡང་འཛོམས་གདོང་བཀྲུས་ཟིན་རྗེས་ཐབ་ཚང་གི་ཉལ་ཁྲིའི་ཐོག་གན་རྐྱལ་དུ་ཉལ་ཏེ་འོད་ཐིང་ཐིང་གི་ཐོག་པང་ལ་བལྟས་ཏེ་སྡོད་པའི་སྐབས་སུ། མོའི་རྣ་ལམ་དུ། གཡང་འཛོམས་རང་རྒྱུན་དུ་ནང་ལས་ཚར་རྗེས་ཞོར་ལ་ཡི་གེ་འབྲི་ཀློག་མང་ཙམ་སྦྱོངས། ད་ལྟ་ཤེས་པ་དེ་དག་ཀྱང་མ་བརྗེད་པར་གྱིས། ཤེས་བྱ་ཡོན་ཏན་ཡོད་ན་རྗེས་སུ་ལས་ཀ་འཚོལ་བདེ་ཞེས་པའི་སྐད་ཆ་དེ་དྲན། དེ་ནི་སྙན་གྲགས་ལགས་རྫོང་ལ་ཐོན་ཁར་མོ་ལ་མངགས་པའི་བསླབ་བྱ་གཉིས་པ་དེ་ཡིན། ཁོང་གིས་བསླབ་བྱ་དེ་དྲན་པས་མོ་འདི་ལྟར་བསྡད་ན་མི་འགྲིག་བསམས་ཏེ་ཟླ་ཤས་སྔོན་གྱི་ཚགས་པར་ཞིག་བཙལ་ཏེ་རྒྱུན་ལྡན་ལྟར་རྒྱ་ཡིག་སྦྱངས། དེ་ལྟར་ཁོ་མོས་ཚགས་པར་སྟེང་ནས་རྒྱ་ཡིག་སྦྱོང་བའི་སྐབས། ཁོ་མོའི་བསམ་པར་ད་ནི་ངས་འབྲི་ཀློག་ཡག་པོ་ཤེས་པའི་བོད་ཡིག་དེ་ཡང་བེད་སྤྱོད་མ་བྱས་པར་རྒྱུན་རིང་པོ་ཞིག་ཕྱིན་སོང་བས་ད་ལྟ་བརྗེད་མེད་དམ་སྙམ་སྟེ་ལྟ་མ་ཕོད་པར་ཁོག་འདར་ཞིག་ཤོར། གཡང་འཛོམས་ཀྱི་ཕ་མ་གཉིས་ནི་གཞུང་དྲང་བའི་ཞིང་པ་ཁྱོ་ཤུག་གཉིས་ཡིན། ཞིང་པའི་ཁྱོ་ཤུག་ལ་ཕྲུ་གུ་མང་ཡང་ཁོ་གཉིས་ལ་ཕྲུ་གུ་གཡང་འཛོམས་གཅིག་པུ་ལས་མེད། ཁོ་མོའི་ཕ་བསྟན་འཛིན་གྱི་ཕ་མ་གཉིས་ཆུང་དུས་ནས་མི་ཡུལ་ལས་གྱེས། ཁོ་ལ་ཕ་གཅིག་མ་གཅིག་གི་བུ་སྤུན་མེད་ཁར། སྤུན་ཉེ་འབྲེལ་ཡང་མང་པོ་མེད་པས་ཁོ་ནི་མིང་དོན་མཚུངས་པའི་དྭ་ཕྲུག་ཅིག་ཡིན། ཁོ་མོའི་མ་བདེ་སྐྱིད་དང་ཕ་བསྟན་འཛིན་ཁོ་གཉིས་དགའ་པོ་བྱས་པར། བདེ་སྐྱིད་ཀྱི་ཕ་མ་གཉིས་ཀྱིས་ངོ་རྒོལ་དྲག་པོ་བྱས། འོན་ཏེ་སེམས་པ་མཐུན་པ་ཞིག་དང་མཉམ་དུ་གཤིབ་རྒྱུ་བྱུང་ན་ཆུ་ལ་རྩམ་པ་བརྒྱབ་སྟེ་བཏུང་དགོས་བྱུང་ཡང་ལས་རེད་ཅེས་པ་ལྟར་སེམས་པ་མཐུན་པའི་གཞོན་ནུ་གཉིས་པོ་དེ་བདེ་སྐྱིད་ཀྱི་ཕ་མས་ངོ་རྒོལ་བྱས་པར་མ་ལྟོས་པར། ཁྱིམ་ལས་ཟུར་དུ་ཐོན་ཏེ་ཐབ་གསར་པ་ཞིག་བཙུགས། ཕོ་གྲོང་བ་དང་བུ་མོ་གྲོང་ཆ་འགྲིག་པས་ཁྱིམ་གྱི་འཚོ་བ་ཡང་མི་སྨོན་རང་སྐྱིད་ཞིག་ཏུ་གྱུར། དབྱར་རྩྭ་དགུན་འབུ་འཐུ་བའི་དུས་ཤིག་ལ་བསྟན་འཛིན་དང་ཆུང་མ་བདེ་སྐྱིད་གཉིས་གྲོས་འཆམ་པ་བཞིན། བསྟན་འཛིན་ནག་ཆུར་དབྱར་རྩྭ་དགུན་འབུ་འཐུ་བར་འགྲོ་རྒྱུ་བྱས། ཆུང་མ་བདེ་སྐྱིད་ཀྱིས་ཁྱིམ་དུ་ཡོད་པའི་ཤ་མར་གྱི་ཕུད་དང་རྒྱགས་ཕྱེ་གྱ་ནོམ་པ་བསྐུར་ཏེ། བསྟན་འཛིན་གྲོང་ཚོའི་ནང་གི་ཕོ་གཞོན་མོ་གཞོན་འགའ་དང་མཉམ་དུ་ནག་ཆུ་འབྲི་རུ་རྫོང་དུ་དབྱར་རྩྭ་དགུན་འབུ་འཐུ་རུ་སོང་། ཆུང་མ་བདེ་སྐྱིད་ཀྱིས་གྲོང་ཚོའི་ནང་ལངས་པའི་སྔ་མ་དང་ཉལ་བའི་ཕྱི་མ་བྱས་ཏེ། ཕྱི་ཡི་ཞིང་ལས་དང་ནང་གི་གནམ་ལས་འཕྱུགས་པ་མེད་པར་བྱས། ཀླུ་རིགས་བཀྲ་ལ་སྤྱང་གྲུང་འཛོམས་པའི་བུ་མོ་གཡང་འཛོམས་ནི་སྐབས་དེར་ཕ་འཛོམས་མ་འཛོམས་ཀྱི་བུ་མོ་བསོད་ནམས་ཅན་ཞིག་ཡིན་ཁར། ཁོ་མོའི་སློབ་སྦྱོང་གི་སྦྱངས་འབྲས་ཀྱང་སློབ་མ་གཞན་ལས་བཟང་བས་ཕྱི་ལོར་རྫོང་སློབ་འབྲིང་དུ་བསྐྱོད་རྒྱུར་རེ་བས་ཁེངས་ཏེ་ཡོད། ལོ་དེར་ཁོ་ཚོའི་ཚང་གི་ཕྱུགས་རིགས་ཤ་ཤེད་རྒྱས། ར་ལུག་མང་དུ་འཕེལ། བ་མོ་ཁྲ་སྐྱིད་ལ་བེའུ་ཁྲ་ཁྲ་ཞིག་ཀྱང་སྐྱེས། མཛོ་མོ་གཅིག་ཡོད་པ་དེ་ལ་ཡང་བེའུ་སྤུ་གྲ་ལེགས་པོ་ཞིག་སྐྱེས། པ་ཕས་ཀྱང་ནག་ཆུ་ནས་འབུ་བསྔོགས་ཏེ་བཙོངས་པའི་འབྲས་བུར་དངུལ་ཁུག་ལྗིད་ཏིག་ཏིག་གིས་ལོག་ཡོང་བས། ལུང་ཆུང་ནང་གི་ཡུལ་མི་ཚོའི་སྨོན་པའི་མིག་མདའ་དང་ཕྲག་དོག་གི་ལྐོག་མདའ་འཕེན་སར་གྱུར་བ་མ་ཟད། གཞོན་ནུ་བཟའ་ཚོའི་དཔེ་མཚོན་ཞིག་ཏུ་ཡང་གྱུར། ཁོ་ཚོ་མ་སྨད་གསུམ་ཡང་ནང་མི་མཉམ་འཛོམས་ཀྱི་དགའ་བདེའི་དཔལ་ལ་རོལ། ཆུང་མས་འཛུམ་པའི་བཞིན་དང་དཀར་བའི་སོ་བསྟན་ཏེ་ཁོ་ཚོ་བྲལ་རྗེས་ཁྱིམ་གྱི་གནས་ཚུལ་དང་རྗེས་ཀྱི་ཁྱིམ་གྱི་འཆར་གཞི་གླེང་། བུ་མོ་གཡང་འཛོམས་ཀྱིས་པ་ཕའི་མགུལ་ལ་འཁྱུད་དེ། མགོ་སྐྲ་ཟང་ཟིང་དེར་བྱུག་བྱུག་བྱེད་ཀྱིན་སྣ་མཉེ་ཙམ་བྱས་ཏེ། པཱ་ལགས། ཁྱེད་རང་གི་མགོ་ནས་དྲེག་དྲི་ཁག་པོ་ཞིག་སྐྱེལ་ཡོང་གི་འདུག་ད་ལྟ་ལམ་སེང་བཀྲུ་བར་ཤོག་ཅེས་རྣ་ཅོག་ནས་འཐེན་ཏེ་ཁྲོན་པའི་འཁྲིས་སུ་བཅར། ཨ་མས་ཚུལ་དེ་མཐོང་བ་དང་། ཁོག་བཙུམ་ཤོར་ཡང་ཁ་ནས། བསྟན་བཤིག་ཚ་བའི་བུ་མོ་ར། པཱ་ལགས་ཆུ་གྲང་མོས་མགོ་བོ་བཀྲུས་ན་ཆམ་པ་ཕོག་གི་རེད་ཅེས་ཆུ་ཚ་པོ་ཧུ་གང་ཁྱེར་ནས་ཡོང་། དེ་ནས་བུ་མོས་པ་ཕའི་མགོ་བོར་དག་ཕྱེ་སྦར་མོ་གང་བཤོས་རྗེས་ཕུར་བུ་བཏང་། ཨ་མས་ལག་པ་ཡ་གཅིག་གིས་ཁོའི་སྟོད་ཐུང་གི་གོང་སྣེ་ལས་བཟུང་། ལག་པ་ཡ་གཅིག་ཏུ་ཧུ་ཁྱེར་ནས་ཆུ་དྲོད་འཇམ་ཏིར་ཏིར་ཞིག་རང་གི་བཟའ་ཟླའི་མགོ་ཐོག་ཏུ་བླུགས། སྐབས་དེར་བསྟན་འཛིན་ལ་ཁོང་མ་སྨད་གཉིས་ཀྱི་དྲོ་སྐྱིད་ཚོར་ཏེ། སྐྱིད་ཟེར་ན་རང་གི་ཁྱིམ་དུ་སྐྱིད། བྱམས་ཟེར་ན་རང་གི་གཉེན་ཉེ་བྱམས་ཞེས་པའི་གཏམ་དཔེ་ཁ་ནས་རང་དབང་མེད་པར་ཤོར། མཚན་ཉིད་རིང་པོ་བྲང་གསུམ་གྲུ་གསུམ་མི་ཚེ་རིང་པོ་སྐྱིད་གསུམ་སྡུག་གསུམ་ཟེར་བ་དེ་ནི་རྒྱལ་བའི་བཀའ་བཞིན་བདེན་པར་མཐོང་། ལོ་དེ་ནི་ཁོ་ཚོའི་ཁྱིམ་ལ་བཀྲ་ཤིས་ལ་གཡང་ཆགས་པའི་ལོ་ཞིག་ཡིན་པས། ཕྱི་ལོ་དེ་བས་བཀྲ་ཤིས་ཁམས་བཟང་ཡོང་བའི་རེ་བས་ཁེངས། སྐབས་དེར་བཟའ་ཚོ་གཉིས་གྲོས་བྱས་ཏེ་ཕྱི་ལོའི་འཆར་གཞི་སྣ་ཚོགས་ཤིག་བཏོན་པའི་ནང་ནས། སྔོན་ལ་ལོ་གསར་གོང་ཁྱིམ་དུ་བརྙན་འཕྲིན་ཞིག་ཉོ་རྒྱུའི་ཁ་འཆམ། མ་གཞི་ཤང་ནས་གྲོང་ཚོའི་དུད་ཁྱིམ་འགའ་ལ་ཚོན་20་བྱས་པའི་ཚོན་ཁྲ་ཅན་གྱི་བརྙན་འཕྲིན་རེ་སྤྲད་ཀྱང་། ཟླ་ཤས་ལས་མ་སོང་བར་ཚོན་ཁྲ་ཡལ་ནས་ཚོན་གཅིག་མར་གྱུར། དེའི་ཁར་རྣ་བར་ཉན་ན་སྐད་ཙི་ཙི་དུ་གོ་བ་དང་བལྟས་ན་མིག་ཡང་ཕྱིས། གལ་ཏེ་ཡུན་རིང་ཙམ་བལྟས་ན་ཁོས་ལྐུགས་པའི་ངང་ཚུལ་འཛིན་ཏེ་སྐད་མི་རྒྱག་འུ་ཐུག་ཐབས་ཟད་ནས་བརྙན་འཕྲིན་ལ་ཁུ་ཚུར་གཞུས་ཚེ། ད་གཟོད་ཁོ་ནད་མ་ཐེག་པ་བཞིན་གློ་བུར་དུ་སྐད་ཆེན་པོ་ཞིག་བརྒྱབ་སྟེ་འཁྲིས་ཀྱི་མི་རྣམས་འདྲོག་པར་བྱེད། དེས་ན་ཡུལ་མི་ཁ་བདེ་པོ་དེ་ཚོས། སྟེར་བའི་དངོས་པོ་རྩ་ཆེན་མིན། སྦྱིན་པའི་དངོས་པོ་གོང་ཆེན་མིན་ཞེས་བཤད་ཀྱི་ཡོད་ལ། དོན་དུ་ཡང་དེ་ལྟར་དུ་སྣང་། མཐར་ཁོ་ཚོ་ནང་མི་གསུམ་གྲོས་བྱས་པ་བཞིན། ལོ་གསར་མ་སླེབས་གོང་བསྟན་འཛིན་ལྷ་སར་བརྙན་འཕྲིན་དང་ཁྱིམ་གྱི་མཁོ་ཆས་ཉོ་བར་འགྲོ་རྒྱུ་བྱས། དེ་ཉིན་པ་ཕ་འགྲོ་ཁར་ཨ་མས་ཆང་ཕོར་པ་གང་བཀྱགས་ཏེ་ལག་ཏུ་སྤྲོད་སྐབས། དོན་མེད་གོ་མེད་ལ་ཆང་ཕོར་ལག་ནས་ཤོར་ཏེ་ཁ་སྦུག་ཏུ་ལོག་ཆང་ཕོར་དེ་ནི་ཁོའི་ཁྱིམ་གྱི་ཕ་མེས་ཀྱིས་བཞག་པའི་རིན་ཐང་ཆེ་ཤོས་ཀྱི་དངོས་པོ་དེ་རང་ཡིན། ཁ་དང་ཞབས་ར་དངུལ་ཤན་གྱིས་བཏུམས་པས་དུམ་བུར་སོང་མེད་ཀྱང་། སེར་ཀ་ཆེན་པོ་ཞིག་གས་ཏེ་གས་ཆག་ཤོར་ཡོད་པ་ཆུང་མ་བདེ་སྐྱིད་ལ་རྣམ་རྟོག་ལོངས་པ་མེད་པ་ཞིག་བྱུང་། ཚུལ་དེ་མཐོང་སྐབས་ཆུང་མ་བདེ་སྐྱིད་ཀྱི་གདོང་ལ་བློ་མ་བདེ་བའི་མདངས་ཤིག་འཕྱུར་ཡོང་བ་དང་། མོའི་མགོ་བོ་འཕྲེད་དུ་གཡུག་གིན། ཨ་ཅོ། མདང་ནུབ་ངའི་རྨི་ལམ་ལོག་སོང་། ཡང་དེ་རིང་ལྟོས་དང་ང་ལ་རྣམ་རྟོག་ཆེན་པོ་བྱུང་བས་ད་རེས་ལྷ་སར་མ་ཕྱིན་ན་དགའ། གྲོང་ཚོའི་ནང་ཚོང་ཆུང་བ་མང་བས་ལོ་གསར་གྱི་མཁོ་ཆས་ག་ནས་ཉོ་ཉོ་རེད། བརྙན་འཕྲིན་ཕྱི་ལོ་ཉོས་ན་མི་འགྲིག་པ་མེད་པས། མོའི་སྐད་ཆའི་མཇུག་མ་རྫོགས་གོང་བསྟན་འཛིན་གྱིས་བུ་མོའི་གདོང་ལ་བྱུག་ཙམ་དང་བཟའ་ཟླའི་སྒལ་པར་ལྕག་ཙམ་བྱས་ཏེ། རང་ནི་འདི་འདྲའི་བདེ་སྡུག་ལ་ང་ཕྱོགས་ལ་འགྲོ་བ་དང་པོ་ནི་མ་རེད། རྒྱུན་དུ་ཕྱོགས་ལ་ཐོན་ཐོན་པར་སྐྱོན་མེད་པར་ད་རེས་ལྷ་སར་ཐོན་པར་དེ་བས་སྐྱོན་ཅི་ཡོད། ཇོ་བོ་རིན་པོ་ཆེའི་སྐུ་དྲིན་ལས་རྐྱེན་ངན་དང་བར་ཆད་གང་ཡང་ཡོང་མདོག་མེད། ཁྱོད་གཉིས་ང་ཡོང་རྒྱུར་སྒུག་སྟེ་ལོ་གསར་མཚན་ཚོགས་ལྟ་རྩིས་གྱིས་ཅེས་བཤད་རྗེས། བྲོས་ལྷབ་ལྷབ་ངང་ཕྱི་ལྟས་ཀྱང་མ་ལོག་པར་ལྷ་སར་ཐོན་པའི་འགྲུལ་སྐྱེལ་རླངས་འཁོར་ནང་ཞུགས།